ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ད་རིང་གི་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་དགོས་བསམ་སོང་ལབ་ན། What's in my hospital bag? ངེད་ཀྱི་ད་due date སླེབས་འགྲོ་ཡོད་རེད། ཨ་ནི་འདི་སོང་ཙང་ད་ང་སྨན་ཁང་ལ་ཅ་ལག་ག་རེ་ག་རེ་འཁྱེར་དགོས་ཡོད་མེད་བརྗོད་ར། འདི་ངས་ཚང་མ་འདི་ནང་ལ་པེག་བྱས་ཚར་ཡིན་ཁ་སང་། འོ་འདི་སྒང་ལ་བརྙན་ཐུང་ཞིག་བཟོ་དགོས་བསམ་སོང་། ཨ་ནི་མཉམ་དུ་ཞོར་ལ་ད་རིང་H&M ཅ་ལག་སླེབས་སོང་། ཁ་སང་ནས་H&M སེལ་དཔེ་ཡག་པོ་འགྲོ་བསྡད་ཤག་ར། མེམ་བར་ཤིབ་ལ་20% off བྱས། Plus member ལ་15%, total 35% off འགྲོ་རེད་ཤག་ར། ཨ་ནི་ངེད་ཀྱི་ཅ་ལག་ལྔ་ཡིན་པ་H&M ནས། ད་རིང་ལས་ད་འདི་ཨན་བོག་སི་བྱེད་དགོས་བསམ་སོང་། ཨ་ནི་བརྙན་ཐུང་འདི་འགོ་བཙུགས་ཡ་ཡིན། ཨ་ནི་འགོ་མ་བཙུགས་སྔོན་ལ་སྐུ་མཁྱེན་རྣམ་པ་ཚོ་གལ་སྲིད་ངའི་ཅེ་ནལ་ལ་གསར་པ་ཡིན་ན། སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། གལ་སྲིད་བརྙན་ཐུང་སྣང་བ་འགྲོ་སོང་ན་ཨ་ནི་ལའིཀ། ཀོ་མེན་ཤེར་བྱེད་རོགས་གྱིས། ལགས་སོ། ཨ་ནི་ཐུགས་རྗེ་གནང་། བརྙན་ཐུང་འདི་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ལགས་སོ། ཨ་ནི་དུས་ཚོད་མ་འགོར་བའི་ཐོག་ནས་འགོ་བཙུགས་ཀྱི་ཡིན། ཨ་ནི་ད་ངས་རེ་ཞིག་སྨན་ཁང་གི་འདི་ཁ་ཅིག་ཕྱེ་ར། ནང་ལ་དང་ཤོས་ག་རེ་ཡོད་ལབ་ན། ཕྲུ་གུ་གི་ཌའི་པར། ནིའུ་བོརན་གྱི་ཌའི་པར་ར། ཨ་ནི་གཉིས་པ་འདི་ཝེཊ་ཊི་ཤུ། ནི་གསུམ་པ་འདི་ད་འདི་གལ་ཆེན་པོ་རེད་ད། འདི་ད་སྔོན་མ་བུ་ཆུང་སྐྱེས་དུས་ཙམ་པ་ལ་ད་ངས་བེད་སྤྱོད་བཏང་རེད། ད་འདི་རྗེས་ལ་ཕྱིས་སུ་བེད་སྤྱོད་མི་འདུག་ཨ་ནི་བཞག་བཞག་བཞག་ད་ལྟ་འདྲེ་འགྲོ་བ་ནི་ཆགས་མི་འདུག་ར། ཨ་ནི་ད་ལྟ་ད་ལོ་ཕན་ཐོགས་ས། འདི་ང་ཚོ་མི་རྒན་པ་ཡི་ཌའི་པར་རེད། ད་ཕྲུ་གུ་སྐྱེས་ཚར་ནས་དགོས་རེད་ཌའི་པར་འདི། མི་རྒན་པ་ཡི་ཌའི་པར་རེད། ཨ་ནི་འདི་ཞིག་རེད། ད་ལོ་ཕན་ཐོགས་ས། ཨ་ནི་འདི་འཁྱེར་འགྲོ་ཡ་ཡིན། ཡིན་གཅིག་མིན་གཅིག་དགོས་རེད། ཨ་ནི་འདི་རྗེས་ལ་བེ་བི་ལ་མ་སཱཇ་ཨོའིལ། འདི་ཁ་སང་ཧི་མ་ལ་ཡའི་ནས་ཡིན་པ་མས་ཊརཌ་ཨོའིལ་རེད་ད། ཁ་སང་དང་པོ་ང་ཚོ་བུ་ཆུང་སྐྱེས་དུས་ཙམ་པ་ལ་ཨ་ནི་གང་ཟག་ཕ་གི་ནས་བུ་ཆུང་ད་ལོག་ཌའུན་སྐབས་སུ་སྐྱེས་ར། ཨ་ནི་དེ་ནས་ནི་ཞེ་དྲག་འཁྱེར་ཐུབ་མ་སོང་། ཨ་ནི་གང་ཟག་ཕ་གི་ལ་on the spot ཌོག་ཊར་གྱིས་ཉོ་བ་བཏང་གི་ད། ཨ་ནི་ངའང་ཉོ་བ་འགྲོ། ད་ད་ལོ་རོ་ཡིན་ན་ཨ་ནི་སྔོན་ནས་ཁོ་རང་སོ་སོ་བརྟན་པོ་བྱས་ནས་ག་རེ་དགོས་ཡ་དེ་ཚང་མ་སྔོན་ནས་འཁྱེར་འགྲོ་ན་ཨ་ནི་ཏོག་ཙམ་ཡག་པོ་འདུག་འོ་དེ་ཡིན། ད་ད་ལོ་ཚང་མ་འཁྱེར་འགྲོ་ཡིན། འདི་རྗེས་ལ་བེ་བི་ལ་ད་ང་ཚོ་འགྲོ་ཡིན་ན་གནམ་བདེ་ལ་ཆུ་བདེ། ད་གནམ་བདེ་བེ་བི་བཏུམ་ཡ། བུ་ཆུང་སྐབས་སུ་ཉོས་རེད། ཡིན་ནའི་གསར་པ་འགྲོ་རེད། དེ་ཡི་འཇམ་པོ་དང་ཤར་དེ་འདྲའི་གཉིས་བྱས། ཀམ་བལ། ཕྲུ་གུ་ཆུང་ཆུང་ཚ་བ་ཚ་ཡོད་མ་རེད་ད། ཕྲུ་གུ་ཆུང་ཆུང་ག་ཚོད་བཏུམ་ཐུབ་ན་ཡག་པོ་རེད་ད། ག་དེ་ད་དབྱར་ཁ་ད་རེད། ཚ་བ་ད་དཔེ་ཚ་བོ་འདུག་ར། ཡིན་ནའི་འདི་ཞིག་འཁྱེར་འགྲོ་ཡ་ཡིན། ཡང་སྨན་ཁང་ནང་ལོགས་ལ་ཨེ་སི་འགྲོ་ཡོད་ར། སྙིང་རྗེ། བེ་བི་འཁྱག་ན་འདི་ཀམ་བལ་གཅིག་ཁོ་རང་བཏུམ་ཡ་ཀམ་བལ་གཅིག་བྱས། ཨ་ནི་དེ་ནས་ཀོ་ཊོན་གྱི་ད་འདི་ཡང་གོ་ན་རུ་བསམ་སི་ར། དེ་དཔེ་ཡག་པོ་འདུག་བེད་པིའོར་ཀོ་ཊོན་རེད། ཨ་ནི་ཨ་འདྲ་འགྲོ་ཅིག་རེད་འགྲོ་ཅིག་འགྲོ་ཡིན། ཕན་ཐོགས་སྲིད་པ་ར། འདི་རྗེས་ལ་བེ་བི་གི་གོས་ལོག་བེ་བི་ལ་གོས་ལོག་རྐང་ཁ་ཤས་ཤིག་འཁྱེར་འགྲོ་ཡིན། དེ་ད། Mama and me ལ་ད། Mummy and me ལ་ཤི། གཅིག་དེ་ཆ་ས། ཆ་ཏོག་ཐུང་དང་ཆེན་པོ་ཡོད་མ་རེད་ད། ད་ང་ཚོ་ག་ལ་ན། དེ་ཆེན་པོ་ལྔ་ཡིན་པ། ག་ཅི་ན་ང་ཚོ་བོད་པ་ཕྲུ་གུ་ཚོ་ཆེན་པོ་ཡོང་གི་འདུག་རྒྱ་གར་ཕྲུ་གུ་ཚོ་སྟེར་གོ་བྱུང་གི་འདུག་ཡ། ངས་2 to 4 month ལྔ་ཡིན་པ། ག་ཅི་ན་ན། ད་ཆུང་ཆུང་ཡོད་ནས་ལམ་སང་ལོང་གི་འདུག་ཕྲུ་གུ་ད། དེ་སོང་ཙང་ངས་2 to 4 month ལྔ་ཡིན། ཏིས་ཆེ་དྲགས་ནས་གལ་མ་རེད། རྗེས་ལ་གྱོན་ཡ་ཡོད་ར། འོ་འདི་གི། གཅིག་འདི་བྱས། འདི། གོས་ཐུང་མཉམ་དུ་ལ་ཨ་ནི་རྐང་སྲུང་ཡོད་རྒྱུ་གཅིག་བྱས། ཨ་ནི་གོས་ཐུང་དང་མེ་ཅིང་ཞྭ་མོ་གཅིག་བྱས། ཨ་ནི་ད་འདོད་འོན་ཇུ་གཅིག Love Daddy ལ་ཤི། འདི་བྱས། ཨ་ནི་འདི་འདྲ་ཅིག་འཁྱེར་འགྲོ། ཆེ་མདོག་དང་ཡང་འདྲ་ཞིག་སྣང་སོང་། པར་ནང་ཆེ་མདོག་རུ་མཐོང་གི་འདུག་ད། ཨ་ནི་ཆེན་པོ་མེད། འདི་གཅིག་བྱས། ཨ་ནི་བེ་བི་ལ་དེ། གོས་ཐུང་འདི་འདྲ་ཅིག་དེ་ཚང་མ་ངའི་H&M ནས་ང་ཡིན། ཨ་ནི་དེ་ སོག་སི་ཅིག་འཁྱེར་འགྲོ་ཡ་ཡིན། ད་ག་རང་རེད། ཅ་ལག་ད་ག་རང་འཁྱེར་འགྲོ་ཡ་ཡིན། ཨ་ནི་ད་དུང་ད་ཡང་དགོས་ཀྱི་འདུག་བསམ་ན་ཡང་གཞན་བླུག་ཆོག་ར། འོ་འདྲ་འདྲ་རེད། ཨ་ནི་ཅ་ལག་ཧོ་སི་པི་ཊལ་བེག་ག་ཅི་ད་ག་རང་རེད། ཨ་ནི་ད་ད་ལོའི་འདྲ་བོ་ཡིན་ན་ཏིས་ད་ནད་ཡམས་འདི་མར་འཇམ་རེད། ཨ་ནི་ལྷོད་ལྷོད་བྱས་ནས་ཁ་ལོ་ཅ་ལག་ཚོ་ཉོ་ཡ་འདུག་ཨ་ནི་ལྷོད་ལྷོད་བྱས་ནས་འདི་བྱས་ད་ཁ་སང་བུ་ཆུང་སྐབས་སུ་ད་བེད་ཁོ་རང་ལོག་ཌའུན་པིག་སྒང་ལ་ར། ཨ་ནི་བུ་ཆུང་ཁོ་རང་ཡང་སྔོན་ལ་སྐྱེས། དུས་ཚོད་མ་ཚང་ནས་ཏིས་མ་ཚང་ཉི་མ་20་སྔོན་ལ་སྐྱེས་ར། ཨ་ནི་དེ་འདྲའི་པེག་བྱས་དང་དེ་འདྲའི་ཁེབས་ཀུ་ཅི་ར་མ་ས། ད་ལོས་ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་ངེད་ཀྱི་བི་ཌིའོ་འདི་བཟོས་ཡིན། ཨ་ནི་ཨན་བོག་སིང་ཨན་བོག་སིང་ལ་དེ་ཞིག་ག་རེ། ཨ་ནི་What's in my hospital bag ལབ་འདི་ད་ག་རང་ཡིན། ཨ་ནི་ད་ང་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨོ་ཨ་ནི་གཅིག་ལས་དྲན་པ་བྱེད། འདི་ནང་ལ་ཡང་རྣམ་པ་ཚོ་བསམ་ཚུལ་ཡོད་ར། མོ་རང་གོས་ལོག་བརྗེ་ཅིག་ཁྱེར་མི་འདུག་ལབ་ནི་ར། ང་ཚོ་འགྲོ་ཡིན་ནར་ད་ར། རང་མོས་དུག་ལོག་གྱོན་ཆོག་མ་རེད་སྨན་ཁང་ལ། སྔོན་མ་འགྲོ་ཡིན་ན་ང་ཕོར་ཊིས་ལ་སྐྱེས་ར། འདི་མ་ཨེ་མར་ཇེན་སི་འགྲོ་ཁྱེར་དུས། ཕ་གིར་རང་སྨན་ཁང་རང་དུག་ལོག་གཡོག་གི་འདུག་ཡ། སོ་སོ་དུག་ལོག་ཕན་ཐོགས་འདུག་ཕ་གི་ལ་སོ་སོ་གོས་ལོག་ཕུད། ཨ་ནི་སྨན་ཁང་གོས་ལོག་གཡོག་བཞག་གི་ད། ཨ་ནི་ཁོང་ཚོས་ནོར་མལ་ཌི་ལི་ཝ་རི་འགྲོ་ཡིན་ན་ཉི་མ་2་བཞག་གི་རེད། ཨ་ནི་སི་ཛེ་རི་ཡན་འགྲོ་ཡིན་ན་ཉི་མ་3་བཞག་གི་རེད། ཨ་ནི་འདི་ཤུ་པ་ར་ལ་ཁོ་རང་ཚོའི་སར་ཝིས་དཔེ་ཡག་པོ་འདུག་གོས་ལོག་ཅེན་ཇི་བྱེད་ཀྱི་འདུག་ཚང་མ་བྱེད། ད་སྤུ་གུ་ལ་གོས་ལོག་འདི་སོ་སོ་འཁྱེར་འགྲོ་གི་ར། ཚང་མ་བེ་བི་ག་ཅིག་གོས་ལོག་རེད། ཊོ་ཊལ་དེ་ཨེག་ཅུ་ཨལ་པི་རའིས་དང་13488། ང་ལ་8458་ལ་ར་ད་ཨཕ་ཊར་ཌིས་ཀའུན་ཊི། མང་ཤོས་བེ་བི་ལ་རེད་ཤག་ངེད་ཀྱི་ཁ་སང་0 to 1 month ཅིག་ལྔ་ཡིན་པ། ཆུང་ཆུང་ཞིག་ལྔ་ཡིན། ད་སྙིང་རྗེ་དང་ཤོས་གཡོ་བ་དང་ཏག་ཏག་གསར་པ་འདྲ་བོ་གཡོ་བ་བསམ་ས། ད་ངེད་ཀྱི་བུ་མོ་ཧོབ་བྱེད་སྐོར་ད་འོ་དེ་ཀ་ལ་པིང་འགྲོ་ཞིག་ལྔ་ཡིན། དེ། སྙིང་རྗེ་ད། ད་སྒོར་མོ་799་རེད་ཤག 799་ལ་ར་དེ་བྱས། དེ། སྙིང་རྗེ་ལ་ཆུང་ཆུང་། དེ་བྱས། ཨ་ནི་མགོ་ལ་བེན་ཌེཇ་བཏགས་ཤིག་དེ། དེ་འདྲ་བྱས། 799་ནས་ར་461་ལ་ར་ཞིག་ང་ལ། སྙིང་རྗེ་ད། ད་འདི་འཁྱེར་འགྲོ་ཡ་སྨན་ཁང་ལ། ཧོ་སི་པི་ཊལ་བེག་ནང་འགྲོ་ཡ་རེད། ཤར་ཊི། དེ་དངོས་གནས་ཨེག་ཅུ་ཨལ་པི་རའིས་དེ་1300་རེད་ད། ད་ལྟ་སྒོར་མོ་ག་ཚོད་ར་སི་ལ་བ། 883། འདི་སེ་ཊིན་གི་རེད་ཡ། རྒྱུ་ཆ་དཔེ་ཡག་པོ་འདུག་སྙིང་རྗེ་པོ་འདུག་འདི་ཆུན་པོ་ལྔ་ཡ། དེ་བྱས་ར་དེ་ཚོན་ཁྲ་དཀར་པོ་རེད་ད། ངེད་ཀྱི་བེ་བི་ལ་ད་ཞྭ་མོ་ལྔ་ཡིན། ཞྭ་མོ་འགྲོ་སྙིང་རྗེ་སྙིང་རྗེ་པོ་མཐོང་གི་འདུག་ད། དེ་ད་ཤོང་ན་འགྲིག་ས་རེད། བུ་ཆུང་སྐྱེས་ར་དང་པོ་སྐྱེས་དུས་ཙམ་པར་མགོ་ཨེ་འདྲ་ཆེན་པོ་འདུག་ཡ། སྤུ་གུ་ཆུང་ཆུང་ཞྭ་མོ་ཤོང་མི་འདུག་ཆུང་ཆུང་ར་ཁོ་རང་ལོ་ཚད་ཞྭ་མོ། འདི་ཀོ་ཊོན་རེད། འདི་སྒོར་མོ་699་རེད་ད། 404་ལ་ར་404། དེ་ཀོ་ཊོན་དཔེ་ཡག་པོ་འདུག་རྒྱུ་ཆ་མཛེས་ཡ། དེ་སྙིང་རྗེ་ད། ཀ་ལར་གཉིས་ལྔ་ཡིན། ད་ངས་བུ་མོ་ཨེགས་པེག་བྱེད་ཀྱི་ཡོད་རེད་ད། འོ་དེ་གང་ཟག་བུ་མོ་ཀ་ལར་འགྲོ་ལྔ་ཡིན་པ། བུ་མོ་ཡིན་མིན་ཧ་མ་སོང་ད། མིན་ན་ཡོད་ཡང་ཡོད་ད། དེ་རྗེས་ལ་ར་ཨ་ནི་ང་རང་སྟོད་ཐུང་ཞིག་ལྔ་ཡིན། ད་དེ་ཆེ་དྲགས་འདུག་ཨོ་ཝར་སའིཛ་རེད་ཤག་ར། ཨ་མ་གི་ཡོད་ཆེན་པོ་འདུག་ཡོད་ཆེན་པོ། ཨེག་སེལ། ང་ནོར་ཤག་ཡ། དངོས་གནས་ཨེལ་ལྔ་ཡར་ད། ད་ད་ལྟ་གྱོན་ཡ་འགྲོ་རེད་ཤག་ད་ལྟ་གྱོན་ཏག་ཏག་ཞིག་ཟེར་གྲོད་ཁོག་ཆེན་པོ་ར། རྗེས་ལ་ད་ཆེ་དྲགས་ཟེར་བད་ཁོ་རང་། བད་ཆེ་དྲགས་ཤག་ད་འདི་ད་ཡོད་ཆེན་པོ། ཨ་མ་སྒོར་མོ་1300་རེད་ཤག་དེ་ལ་ཡ། 1300 750། ད་ལྟ་ཏག་ཏག་ཞིག་ཟེར་ད་ད་ལྟ་གྱོན་ཡ་རེད་གཞན་པ་མི་འདུག་རྗེས་ཆེ་དྲགས་ཟེར། འདི་སྒྲོལ་མ་ཨ་ཅེ་རེད་ཤག་དེ། སྒྲོལ་མ་ཨ་ཅེ་སའིཛ་ཨེས། རྒྱུ་ཆ་དེ་དཀར་པོ་ཞིག་ད་འོ་དེ་གཅིག་པར། ད་འདི་ངས་ཅིག་ཀ་ལར་དཔེ་སྙིང་རྗེ། དེ་ཨེལ་རེད། འདི་ཀ་ལར་ད་ག་རང་རེད་ད་ཤར་ཊི། 1300་ནས་700། 883་དེ། ཚོན་ཁྲ་ཏིས་གྷི་རིན། གྷི་རིན་ཅིག་ཡ་འོ་དེར། སྙིང་རྗེ་འདུག I like it. ནང་འགྲོ་སོ། ཨ་ལས་དེ་ངག་དབང་ཨ་ཅེ། ངག་དབང་ཕུལ་ཤར་ཅིག་དགོས་ཡོད་ལ་ས། ཡག་པོ་འདུག་རྒྱུ་ཆ། རྒྱུ་ཆ་དཔེ་ཡག་པོ་འདུག་ཕུལ་ནག་པོ་ཞིག་ལྔ་ཡིན་པ། ཡག་པོ་ཤག་ཨ་མ། འདི་སའི་ཛི་ག་རེ་ང་ཤི། འདི་ལ་དངོས་གནས་བྱས་ན་སྒོར་མོ་799་རེད་འདུག་ད་ར། ཤོར་ཊི་དང་ཤར་ཊི་གཉིས་ཀ་མཉམ་དུ་འདུག 461། ད་ག་འདྲ་སྙིང་རྗེ་ད་ཨ་མ་དེ། ད། ད་ཤར་ཊི། ད་འདི་ཚ་བ་ཚ་བོ་ད་འོ་དེ། རྒྱུ་ཆ་འདི་ཡག་པོ་ཤག་པིའོར་ཀོ་ཊོན་ཁོ་རང་ཡ། དེ་སྙིང་རྗེ་ད། བུ་ཆུང་ལ་རེད་དེ་བུ་ཆུང་ལ། དེ་ལ་ཨ་ཡ་བུ་ཆུང་ལ་ད་དེ་ཨེ་འདྲ་སྙིང་རྗེ། ཨ་མ་དེ། དེ་ད་ཁོ་ལ་ལྟ་ལོ་སའི་ཛི། 3 to 4 years། ང་ཚོ་བོད་པ་ཆེན་པོ་ཡོང་ད་བུ་ཆུང་ལ་3 to 4 years སྒམ་ཏག་ཏག་བྱེད་ད། དེ་ག་འདྲ་སྙིང་རྗེ་དེ། ད། ཤོར་ཊི་དེ། དེ་བ་ལ་ཤོར་ཊི། དེ་ཐག་པ་ད་མེད་ད་འོ་དེ་ཡག་པོ་འདུག་གཞན་པ་སྐེད་པ་ཏིས། དེ་ཆེ་རེད་ཨ་ཆེ་དྲགས་རེད། ཨ་མ་སྙིང་རྗེ་ལ། དེ་གོ་མ་ཨ་ཟུ་ཞིག་ལ་བ། 1300་རེད་ཤག 750་ར་ཤི། ཨ་ལས་དེ་འགྲོ་མ་ཨ་ཇི། ཇ་མ། ཨ་འདྲ་རེད་ཤག་ད་ཤ་ང་ཁོ་ཚོའི་མ་དེ། ཨ་འདྲ་ཞིག་འདུག་སྙིང་རྗེ་དང་མ་ལ་པོ་སྐམ་པོ་ར། དེ་ཡོང་རྒྱུ། ངས་གཅིག་གྱོན་སྟོན་ར། དེ། སྙིང་རྗེ་ད། གཅིག་གྱོན་སྟོན་ག་གྱོན་ལེ་འོ་ལ། ལྗང་གུ་དེ་གྱོན་སྟོན། ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་ད་རྫོགས་ཤག་བརྙན་ཐུང་ད་ག་རང་ཡིན། ཨ་ནི་གལ་སྲིད་སྣང་བ་འགྲོ་སོང་ན་ལའིཀ་བྱེད་རོགས་གྱིས། ཨ་ནི་སྐུ་མཁྱེན། གལ་སྲིད་ངའི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ཞུ་ཡ་ཡིན། ལགས་སོ་རྣམ་པ་ཚོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། Bye bye.